ང་ཚོ་དེ་ཊེན་ཤན་སླེབས་ས་རེད། ཁྱོད་རང་ཡིན་དུས་ང་ཚོ་ཊེན་ཤན་ཅི་ཡིན་མི་འདུག་བའི་ཤི། རེ་ལི་ཊེ་ཤན་འགྲོ་དེ་ཏན་ཏན། ད་བའི་ཤི། བའི་ལ་བའི་ལ། ཨོ་ཡ་བའི་བའི། ཕོན་བཏང་རྒྱ་གར་དེ་ཕོན་བཏང་། བའི་བའི་བའི་བའི། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་ང་ཚོ་ད་ལྟ་དེ་ང་ཚོའི་གི་ད་ཊིམ་ཚང་མ་རེལ་ཝེ་སི་ཊེ་ཤན་ལ་ཡོད། ཨ་ནི་དེ་ཆོ་དང་ཕྱིར་ད་དེ་ཆོ་དེ་ལྡི་ལི་ལ་ཡོད། ཚེ་པ་ཚ་བོ་འདུག་ང་ཚོ་ཁ་ད་ཞོགས་པ་ད་ཁ་སང་དགོང་དག་བདེ་སྐྱིད་གླིང་ལ་ང་ཚོ་ལྟད་མོ་སྟོན་རོགས། ཨ་ནི་ཞོགས་པ་ཐོན་ནས་སླེབས། ཨ་ནི་ལྡི་ལི་ལ་སླེབས། ཨ་ནི་བྲེལ་བ་འཚུབ་འཚུབ་རུ་ཆགས་སོང་། ཞོགས་པ་ནས་ཡར་སླེབས། ལྡི་ལི་ནས་ཏོག་ཙམ་འགོར་སོང་། དུས་ཚོད་ལྡེ་ར་ལྡུན་ནས་ལྡི་ལི་སླེབས་ལ་ཏོག་ཙམ་འགོར་སོང་། ཨ་ལྡི་ལི་སླེབས་ཚར་རོགས་ཡང་བྲེལ་བ་འཚུབ་འཚུབ་རེད། མི་ཚང་མ་ཕར་འགྲོ་ཚུར་འགྲོ་གཅིག་ཉོབ་ཆ་རྒྱག་ད་དེ་བྱས་ནས་ཡོད། ད་ང་ཚོ་ད་ལྟ་ཆུ་ཚོད་11་ལ་དགོང་དག་གི་ཊེན་རེད། ཨ་ནི་ང་ཚོ་ད་ལྟ་ཆུ་ཚོད་9་པ་རེད་ཤག་ད་ཚང་མ་ཚུར་སླེབས་ཚར་རེད་དེ། ཨ་ནི་སྤེན་པ་ཡོད་མ་རེད། ད་སྤེན་པ་ས་ཆ་གཅིག་ལ་འགྲོ་རེད། ཨ་ནི་སྤེན་པ་ཁོ་རང་གི་བི་ལོག་བཟོས་རེད། འོ་ན་མཐོང་གི་རེད། ང་ཚོ་མ་ད་གཞིས་ཆགས་བེ་ལ་ཀུ་པི་ལ་འགྲོ་ཡ་རེད་དོ། ར་ཅོ། ཨོ་ཧོ་ར་སི་ཊེ་ཤན་གསར་པ་ཞིག་སླེབས་སོང་། ད་ཨོ་ང་སི་ཊེ་ཤན་འདི་ཐེངས་མ་དང་པོ་སླེབས་ཡིན་པ། ཨོ་དེ་ད་བེ་ལ་ཀུ་པི་ལ་འགྲོ་ཡ་རེད། ཨ་ནི་བེ་ལ་ཀུ་པི་ཧོན་སུར་ཀོ་ལི་གྷལ་ཕྱིན་ད་རེ་མེ་རེ་མེ་ཕྱིན་ནས་འགྲོ་ཡ་རེད་དོ། ཨ་ཕ། ཨ་ཕ་སེང་ལི་ལོ། ང་ཚོ་སྦེང་ལོར་སླེབས་སོང་ད། སའུཐ་གི་ཨིད་ལི་ཟ་འདོད་ཡོད་དོ། ཨིད་ལི། མ་ས་ལ་དོ་ས་སླེབས་རྒྱུ་རེད་ཤག་ཨིད་ལི་སླེབས་ཚར་སོང་། དེ་མ་ས་ལ་དོ་ས། ཞིམ་པོ་ཞིམ་པོ་ཞིམ་པོ། ཨེ་ཅག་སླེབས་འགྲོ་འདུག་སླེབས་འགྲོ་འདུག་ནང་ལ་སླེབས་འགྲོ་འདུག་བེ་ལ་ཀུ་པི་སླེབས་འགྲོ་འདུག་ཆར་པ་བབས་ཡོད་ཟེར་ར། ཕྱི་ལོགས་ལ་གྲང་དྲགས་འདུག་རླུང་བུ་གྲང་མོ་སྐྱིད་བྱས། ལམ་ཁ་ལ་ཆར་པ་ཏིས་བབས་ས། རླུང་བུ་གྲང་མོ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 ་འདུག་ཨོ་ད་ང་ཚོ་བེ་ལ་ཀུ་པི་ལ་ཨ་ནི་ཁ་སང་ནས་སླེབས་ཡིན། ཆུ་ཚོད་ཁ་སང་ཉིན་གུང་གི་ཆུ་ཚོད་3་པ་དེ་བ་སླེབས་སོང་། ང་ཚོ་ཨ་ནི་མེ་འཁོར་ཊེན་ནས་མར་ཐོན་ནས། དེ་ནས་མི་ཚང་མ་བྲེལ་བ་འཚུབ་འཚུབ་རུ་ཆགས་སོང་། ད་ང་ཚོ་ད་ལྟ་གཞི་ནས་བེ་ལ་ཀུ་པི་ལ་ནི་ཉིན་མཚན་མེད་པ་ཆར་པ་བབས་བབས་རེད་ཤག་ར། ད་ང་ཚོ་ད་ལྟ་དེ་ཅིག་ད་རིང་དགོང་དག་ང་ཚོ་ལྟད་མོ་དེ་རེད། ཁ་སང་ང་ཚོ་ད་དེ་ལྷོད་ལྷོད་རོ་དེ་བྱས་ནས་ཡོད། ང་ཚོ་ད་ལྟ་དེ་ད་ཨ་ནི་ཅོ་མགོན་པོ་གི་བོང་ཏྲ་དང་འདི་ཉོས་འདུག་ཨོ། བོང་ཏྲ་དང་ཅིབ་སི་དང་འདི་ཚ་རེ་ཚ་རེ་ཟ་ཉོས་ཤག་ད་ང་ཚོ་འདི་ཟ། ཨ་ནི་ང་ཚོ་འདི་ཟ་ཐོན་འགྲོ་རེད། ར་ཅོ་མགོན་པོ་ལགས། ཨོ་ཡིན་པ་ར། ད་ད་ལ་མ་ལབ་མ་ལབ་ལེན་པ། འདི་ཟ་ཨ་ནི་ང་ཚོ་ད་གཞས་སྟོན་ག་འགྲོ་ཡ་ཡིན། ད་ད་རིང་བེ་ལ་ཀུ་པི་ཨ་ནི་མི་མང་པོ་སླེབས་ཀྱི་རེ་བ་ཡོད། ད་ཁ་སང་ནས་ཕྱིན་ང་ཚོ་ལ་དྭགས་ནས་ཕྱིན་ད་འགོ་བཙུགས་ནས་མར་ཕྱིན་ནས་ལྟད་མོ་འདི་ཚང་མ་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་མི་མང་ནས་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་ར། ད་བེ་ལ་ཀུ་པི་ད་ལྷོ་ཕྱོགས་ལ་བེ་ལ་ཀུ་པི་ད་རིང་བེ་ལ་ཀུ་པི་སང་ཉིན་ཧོན་སུར་གནངས་ཉིན་ཀ་ཀོ་ལི་གྷལ་དེ་ནས་མོན་གྷོར་ཕྱིན་ནས་འགྲོ་ཡ་རེད། ད་ཡིན་ན་འདི་ཅིབ་སི་རེད། ལ་བུ་མ་རེད། ལ་བུ་ཟེར་རྒྱུ་རོ། ཨའོ་ད་ཅི་ཡ་ཡི་གྲོགས་ཆེན་པོ་དང་མ། ཨོ་ད་ང་ཚོ་དེ་ད་ཚང་མ་གྲ་སྒྲིག་ཚར་སོང་། ཨ་ནི་ཕ་གི་ད་ཚོགས་ཁང་ལ་ལུགས་བསམ་གྱི་མཉམ་འབྲེལ་ཚོགས་ཁང་འགྲོ་འགྲོ་བྱེད་དུས་ཞེས་དེ་ང་ཆུ་ཚོད་7་པ་ཟིན་ས་ཡིན་ནའི་ཡང་ཨ་ནི་ཨ་ཇོ་ད་ཡང་ད་ཡང་ཆར་པ་དེ་ ཆར་པ་དེ་ ད་ཆར་པ་ཆེ་ངེས་རོ་ཅིག་ད་ ཆེ་ཆེ་ཆེ་ཆེ། ད་ཆེ་ངེས་རོ་ཅིག་སོང་། ད་ང་ཚོ་གི་ཚང་མ་ད་ལྟ་དེ་ལ་སྒྲོལ་མ་ཌོག་རེས་ཀིའུ་གི་འདི་གྱོན་ཡོད་ད། ང་ཚོའི་འོན་ཇུ་དེ་ང་ཚོ་ཚང་མ་སྟོན་ད་ཡ་ཐུབ་བསྟན་ལ་སིགས་པེག་དེ། ཡ་འགྲོ། ཡ་དེ་ཡ་ཟེར་དེ་ཡ། ཁྱག་ཞེས་དཀོན་མཆོག་གསུམ། ཡ་ད་ང་ཚོ་ཨོ་ཊོ་སླེབས་སོང་རེད། ཨོ་ཊོ་སླེབས་སོང་། ད་ང་ཚོ་དྲན་ཡིན། ད་ང་ཚོ་དེ་སྒྲོལ་མ་ཌོག་རེས་ཀིའུ་གི་འདི་གྱོན་ཡོད་ད། ཡ་ཤོག་དེ་འགྲོ་ཨ། ཨོ་ཊོ་སླེབས། ཨོ་ད་ང་ཚོ་ད་རིང་གི་བེ་ལ་ཀུ་པི་ལྟད་མོ་སྟོན་ཡ་འདི་ཚར་སོང་། ཨ་ནི་ད་ང་ཚོ་ད་ཁ་ལག་ཟ་ལེ་ཡོད། Taste of Tibet ལ། ད་རིང་ངའི་འགྲམ་པ་དེ་ཡོད་ཨོ་སི་གེ་རེད་ད། ད་རིང་ཁོ་ཚོ་ཨ་ཅག་ཞིག་བྱུ་རུ་ཞིག་ཟ་སྙིང་རྗེ་མོ་ཞིག་ཨ་ཅག་ལ་བྱིན་མ་ཟད། དེ་རིང་ང་ཡོད་ཞེ་དྲག་ཐོན་མི་འདུག་ང་ཡིན་ན། ད་ཚར་སོང་། ཨ་ནི་སང་ཉིན་ང་ཚོ་ཧོན་སུར་ལ་འགྲོ་ཡ་རེད། ཧོན་སུར་གཞིས་ཆགས་ལ། ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། ད་ད་རིང་ང་ཚོ་དེ་ལ་སླེབས་ཡོད་ད། ཨ་ཅག་སི་ཀི་ནང་སླེབས་ཡོད། ཨ་ནི་ང་ཚོ་ད་རིང་གི་ཞོགས་པ་ཞོགས་ཟས་དེ་ནི་ཨ་ཅག་སི་ཀི་གི་ནང་ལ་ང་ཚོ་ནི་གྲ་སྒྲིག་བྱས་ཡོད་ལ་སོ། ང་ཚོ་ཚང་མ་ད་དེ་ད་ལྟ་རང་སླེབས་ཚར་སོང་། ཀེམ་དང་པོ་ནང་ལོགས་ལ་ཨ་ནི་ཨ་ཅག་སི་ཀི་ལགས་ཀྱི་ནང་ལ་ཁ་ལག་ཞིམ་པོ་ཞིག་ཟ་ཡ་ད་ད། ཨ་མ་རླུང་བུ་སྐྱིད་པོ་ཞིག་ཡོད། གནམ་གཤིས་ཡག་བསྟན་འཛིན་གྱི་ནང་དུ་མི་འདུག་ག་རེ་བཞག་པ་ཟེར། དངོས་གནས་ལ་ཡིན་ར་དེ་ལ་འདིར་བཞག་སེམས་པ་སྐྱིད་པོ་ཆགས་འདི། རླུང་བུ་གོ་ག་ས་ནས་ཡོང་ས་འདུག་དེ་དཔེ་སྐྱིད་པོ་ ད་དེ་བ་ལ་དེ་ལ་ཧའི་ཝེ་དོན་གོ་རང་གོ་ས་ད་ཉིན། ཨ་ནི། ཕ་ལེ། ང་ཚོ་གཞིས་ཆགས་ཀྱི་ཆིབས། ཆོ་ལེ་ཆོ་ལེ་ཆོ་ལེ་ཆོ་ལེ། ཀོ་ལི་གལ་ལ་དམིགས་བསལ་ཁ་རེད། ཀོ་ལི་གལ་ལ་དམིགས་བསལ་སི་པན་ཡོད་རེད། ཆིབས་ཡོད་རེད། ཁ་མོ་རི་ཡོད་རེད། ཚང་མ་ཡོད་ད། དམིགས་བསལ་གྱི་ལུང་པ་མིང་སྐོར་ག་རེ་བཞག་ད་ཁྱེད་རང་། ཨ་ནི་ཁ་ཚ་བོ་འདི་ཡོད་རེད། ཁ་ཚ་པད་མ་ཁ་ཚ་བོ། ཌི་ཡར་ཁ་ཚ་བོ། སྐལ་བཟང་ཁ་ཚ་བོ། ཚང་མ་ཡོད་ད། ཁ་ཚ་བོ་སྐོར་ལ་སྣ་མིན་སྣ་ཚོགས་ཡོད་རེད། པེ་རི་པེ་རི་ཁ་ཚ་བོ་ཡོད་རེད། མོན་གྷོ་ལ། མོན་གྷོ་ལ་ཨ་ཅར་ཞིམ་པོ་ཡོད་རེད། ཀོ་ལི་གལ་ལ་ཏུ་ཧྥན་ཨ་ཅར་ལ་ནི་ཞིམ་པོ་ཡོད་རེད། མོན་གྷོ་ལ་ཡ་པྲ་ཝིན་ལ་ནི་ཞིམ་པོ་ཡོད་རེད་ཡ། ང་ཚོ་ཁང་པ་ཐོག་ཁ་སླེབས་ཡིན། ཨ་ཙི་ཀི་གི་ཁང་པ་ཐོག་ཁ་ལ་ཅིག་ལྟ་ག་སླེབས་ཡིན་པ། དེ་ནས་མ་ཧའི་ཝེ་བཟོས་རེད་ཟེར་ད་ཅི་བྱས་ལ་ལམ་ཁ་དེ་ནས། ཨ་ལ་ཧའི་ཝེ་བཟོས་ས་འདི་རོ་འདི་ད་ལྟ་འདི། ཨ་ནི། ཨ་ནི་མ་རེད། ག་བ་ལ་འགྲོ་ཡ་དེ་ནས་ཡོད་ལམ་ཁ་ག་ནས་ག་ནས་རེད། ཀུ་ཤ་ནང་ནས་རེད། ག་ནས་འདི་ཧ་གོ་མ་སོང་ད། ད་འགྲོ་ཡ་མ་དེ་ག་རེ་ཆོག་རེད་ཁ་ཤས། ཨ་ལེ། སྦེང་ལོར་མ་ད་སྦེང་ལོར། སྦེང་ལོར་ཨ་ལེ། སྐྱིད་པ་ལ་མ་དེ། ཡུལ་ཆེན་པོ། ཨོ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཅག་ཐུགས་རྗེ་གནང་། ཨ་ནི་ཞོགས་ཟས་དཔེ་ཞིམ་པོ་བྱུང་། བཀའ་དྲིན་ཆེ། ཤོག་ཐུབ་བསྟན་ལགས་ཕེབས་ཤོག་ཡ་ཁོ་དེ་རེད་ཤོག་ད་ང་ཚོ་འགྲོ་ཡ་འདུག་ཧོན་སུར་ལ་ཐོན་བྱས་ཡིན། ང་ཚོ་ད་ཞོགས་ཟས་ཚར། ཤོག་ཐུབ་བསྟན། ཡ་ཁོ་དེ་དེ་རེད་ཤོག་ད་རེད། ཡ་ལགས་སོ་ཨ་ཅག་ཐུགས་རྗེ་གནང་། ཨོ་ཡ་བཱའི་བཱའི།